ད་འདྲ་ཡིན་ད། འདུག་སེ་སོ་སོ་ཡར་ཙོག་ཙོག་བྱས་བསྡད། རྐང་པ་འདིའི་གཡས་པ་འདི། འདི་ལས་ཤིང་གཡོན་མའི་རྐང་འདི་ཡར་བཀྱག་རྡོ་རྗེ་སྐྱིལ་ཀྲུང་ཆ་ཚང་བྱེད་ཐུབ་ན་ཡག་ཤོས་ནང་ཡག་ཤོས་དེ་བྱས། གལ་སྲིད་རྡོ་རྗེ་སྐྱིལ་ཀྲུང་ཆ་ཚང་བྱེད་མ་ཐུབ་པ་ཡིན་ན་ལས་ང་ཚོ་ད་ལྟ་ཕ་རྒྱུད་ཁོངས་གཏོགས་ཀྱི་རྡོ་རྗེ་སྐྱིལ་ཀྲུང་གི་སོར་བྱས་བྱས་རྐང་པ་གཡས་པ་འདི་ཨ་ནི་འདི་ལས་ཤིང་གཡོན་མ་འདི་ག་འདི་ཡར་བཀྱག་བྱས་རྡོ་རྗེ་སྐྱིལ་ཀྲུང་ཕྱེད་ཀ་བྱས། ཨ་ནི་ཁ་ཕྲུག་ལག་ཤེས་བྱེད་ཡ་དང་དེ་ཚོ་གང་སོ་བཀྲུ་ཡ་དེ་ཚོ་གང་གཙང་མ་ཡག་པོ་ཕར་བྱས་བྱས། ཨ་ནི་དངོས་གནས་ཡ་ཡི་གེ་མདུན་གྱི་ནང་ག་ལ་ཡ་སྤྱན་རས་གཟིགས་དེ་ཕར་ཡག་པོ་ཅིག་ཕར་གསལ་བཏབ། ཅིག་ཐ་ན་དཔེ་ཞལ་གྱི་ཅིག་དཔེ་ཅིག་ཞལ་བཅུ་ཡན་ཆད་དང་སྤྱན་གྱི་དཀར་ནག་ཡན་ཆད་ནས་ཅིག་ཕར་ཁྲ་ཁྱི་ཁྱི་རེ་ཅིག་ཕར་གསལ་བཏབ་བྱས། ཨ་ནི་དངོས་གནས་ཡ་མདུན་གྱི་ནང་ག་ལ་ཚོགས་ཞིང་གསལ་བཏབ་སྐྱབས་ཡུལ་གསལ་བཏབ་ཡ་གལ་ཆེན་པོ་ཞེ་པོ་ཆགས་བསྡད་རེད། སྐྱབས་ཡུལ་དེ་ཅིག་ད་ཡོད་ཀྱི་རེད་ཡོད་ཀྱི་རེད་བསམ་བསམ་ཞིག་ད་ཕལ་ཆེར་ཡོད་རེད་ཡོད་པ་ཤོག་བསམ་བསམ་ཟེར་དེ་འདྲས་ཀྱི་ཅིག་ར་བེ་ར་བེ་སོ་ཅིག་ལ་ཡ། ད་ང་དང་རྗེ་རིན་པོ་ཆེ་གིས་ཉམས་ལེན་ཐམས་ཅད་ལོ་གང་ག་ལ་ཡ་བརྡར་ཤ་ཆོད་པ་ཅིག་དགོས་རེད་ཞེས་འདི་གསུངས་པ་རེད་བ་ད། པའི་ཡིན་ནི་ཡིན་པ་དང་མིན་ནི་མིན་པའི་ཐག་ཆོད་པ་ཅིག་ཕར་དགོས་ཀྱི་རེད་ཟེར་ང་ཡིན་དུས་ད། སྐྱབས་ཡུལ་གསལ་བཏབ་སྟངས་དེ་འོ་ད་ག་ནང་བཞིན་བྱས་ནས་ཕར་གསལ་ལ་བཏབ་པ་ཅིག་ཕར་གསལ་བཏབ། དེ་ནས་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་ནས་རང་གི་སྤྱི་བོ་ལ་ཚུར་གདན་འདྲེན་ཞུས། ཨ་ནི་སྤྱི་བོ་ཡི་གེ་ལས་པའི་འཕགས་པ་སྤྱན་རས་གཟིགས་ད་ག་ནང་བཞིན་ཡོད་བསམ་བསམ་བློ་བཏང་། ཨ་ནི་དེའི་ཅིག་སེམས་འདི་རྩིས་མ་ཡས་པ་ཅིག་གི་སྟེང་ནས་སེམས་ཀྱི་བརྒྱ་ཆ་དུ་མ་སོང་ནས་བརྒྱ་ཆ་70་ཙམ་ཅིག་རང་གི་དྲིན་ཅན་རྩ་བའི་བླ་མ་གསལ་བཏབ་བཞིན་པ་དེ་ལ་མོས་བཞིན་པ་དེ་ངང་ནས་བཞག་དེའི་ངང་ནས་ཨ་ནི་ད་ལྟའི་འདི་གཤམ་གྱི་ཚིགས་བཅད་དེ་གས་མར་བསམ་བློ་བཏང་བྱས་ཨ་ནི་མར་སྐྱོར་བྱས་ད་ཐུགས་རྗེ་ཆེ་རེད། ད་འདི་གི་དུས་དེ་མ་ཎི་འཕེན་གྱི་འདུག་ན་ནི་མ་ཎི་སྐྱོར། ཡང་ང་ཚོ་ནམ་རྒྱུན་དུས་རྒྱུན་དུ་སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱང་ཟེར་ནས་ཞེས་བཤད་ནས་བློ་སྦྱོང་དང་བྱང་ཆུབ་སེམས་ཀྱི་སྐོར་གྱི་ཚིག་ནག་པོ་དེ་འདྲས། དཔེར་ན་སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་སྡུག་ན་ཀུན་གྱི་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་དེ་སྲིད་གནས་གྱུར་པ། དེ་སྲིད་བདག་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར། དེ་འདྲའི་གི་སོ་སོའི་སེམས་ཀྱི་ནང་ན་ཡང་བྱང་ཆུབ་སེམས་སྦྱོང་གི་ཉམས་ལེན་གྱི་སྐོར་ལ་ཡང་རྣོ་པོ་ཕན་ཐོགས་ཆེན་པོ། རང་གཅེས་པར་འཛིན་པའི་གཅེས་འཛིན་ལ་གནོད་ཚབས་ཆེན་པོ་ཡོད་དུ་ཡོད་ཀྱི་དེ་འདྲའི་གི་ཚིག་དེ་འདྲ་ཚུར་རྡོག་སྒྲུག་བྱེད་བྱས། ཨ་ནི་དེ་བསམ་མི་ཤེས་པའི་ངང་ནས་ཨ་ནི་དེ་ཁ་ནས་མར་དེ་སྐྱོར་ངག་ཨ་ནི་བསམ་བློ་ནང་ནས་སེམས་ཀྱི་ཟུར་ཅིག་ཅིག་གིས་ད་ཕ་གིའི་བཙིར་དེ་མ་ལབ་པའི་སྟེང་ནས་ད། ད་དེ་ང་ཚོ་དཀའ་ལས་ཁག་པོ་རེད་ཤོར་བ་ད། ཨ་ནི་དང་པོ་སྒོམ་རྒྱབ་ཡིན་དུས་ད། སྤྱི་བོར་བླ་མ་ལ་སྒོམ་ཤེས་པའི་ངང་ནས་ཤོར། དཔེ་ཆ་ནང་སྤྱི་བོར་བླ་མ་ལ་སྒོམ་ཤེས་པའི་ངང་ནས་ཤེས་བྱས། ད་སྒོམ་ཤེས་པ་སོང་དེ། ཅིག་རང་གི་དྲིན་ཅན་རྩ་བའི་བླ་མ་དང་ངོ་བོ་དབྱེར་མེད་དུ་ཡིད་དུ་གྱུར་པའི་འཕགས་པ་སྤྱན་རས་གཟིགས་ད་རེས་དེ་ང་ཚོ་བྱང་ཆུབ་སེམས་ཀྱི་ཉམས་ལེན་ཆགས་བསྡད་ཡོད་ཙང་ད་ཁོ་རང་རང་སྒོམ་ཤེས་ན་ད་ག་འགྲིག་བསྡད་རེད་པ། ད་དེ་འདྲ་ཅིག་སྒོམ་ཤེས་པའི་ངང་ནས། ད་ལྟའི་གི་མར་བསམ་བློ་གཏོང་རྒྱུ་རེད་ཞེས་ནས་འོ་ད་བྱ་ཞིག་དེ་རེད། ད་གལ་སྲིད་ང་ཚོ་རྐང་པ་དང་པོ་དེ་གི་དུས་དེ་ཆགས་སྡང་གཉིས་རུ་འཛིངས་ནས་བདག་གཞན་མ་མཉམ་པ་བྱས་བྱས་པའི་རང་ངོ་རང་ངོ་ཞེ་པོ་ཅིག་དོགས་ནས་རིང་ཐུང་རེ་ཞེ་པོ་ཅིག་ཤོར་བསྡད་རྒྱུ་དེ་ད་ལྟ་བར་དུ་སྡུག་ལ་སྦྱར་ཤག་ད་དེ་འགྲིག་གི་མི་འདུག་ཞེས་ནས་དང་པོ་དེ་བདག་གཞན་མཉམ་དང་བྱས། གཉིས་པ་དེ་ལ་ཡང་བདག་བསྟོད་གཞན་སྨད་ཀྱི་བསམ་བློ་ཤུགས་ཆེན་པོ་ཞེ་པོ་ཅིག་ག་དུས་ཡིན་ནའི་ལ་ང་དང་ང་བྱས་ནས་པ་ད་ཡག་པོ་ཅིག་ཅིག་པས། ང་ག་དུས་ཡིན་ནའི་ལ་ཅིག་བཟང་པོ་དང་མཛེས་པོ་དང་མཁས་པ་དང་འཇོན་པོ་དང་། ང་ཚོ་ད་ལྟ་ཁ་ཆེ་ཕ་ལུ་ན་ཡོད་མ་ནས་བྱས་ནས་འཇོན་པོ་ང་དང་བཟང་པོ་ང་ཟེར་ཞིང་མཛེས་པོ་ང་དང་སྙན་པོ་ང་ཟེར་ཞིང་ད་ག་དུས་ཡིན་ནའི་ལ་ང་གཉིས་དང་པོར་འགྲོ་གི་འདུག་ཡག་ད་དེ་འདྲའི་གི་གཅིག་ཡོང་དུས་ཡོད་རེད་པ། ད་དེ་ཡོང་དུས་ད་འོ་ད་དེའི་བསམ་ཚུལ་ད་ལྟ་བར་དུ་སྡུག་ལ་སྦྱར་ཤག་ད་དེ་འདྲའི་དེ་ལ་སྐྱོན་ཞིག་ལྟ་དགོས་ཀྱི་འདུག་བསམ་ཞིང་ཨ་ནི་རྒྱལ་མཆོག་འགྲོ་འདུན་པ་ཆེན་པོ་ནང་བཞིན་གལ་སྲིད་ང་ཚོ་རྒྱལ་མཆོག་འགྲོ་འདུན་པ་ཆེན་པོ་ཉམ་ཆུང་ཞེ་པོ་ཅིག་གནང་ནས་ད་ཧ་ལས་པའི་ཉམ་ཆུང་གནང་ནས། ཨ་ནི་ད་དངོས་གནས་དཔེ་ཅིག་སྔགས་པ་རྒྱལ་པོ་དཔེ་སྤུ་གུ་པ་པ་ཡིན་དུས་ཀྱང་བྱང་ཐུག་ཀྱང་ཉིད་དུ་རེད། ད་དེ་འདྲའི་གི་ཅིག་ད་ང་ཚོས་བལྟས་ན་དཔེ་དེ་ཕར་རྒན་གྱི་དཔེ་ཁྱོན་ནས་ཕར་རྒན་རོར་ཅིག་ཟེར་ཡ་དེ་ད་ཕར་རྒན་ཕ་ནང་རང་གི་ད་དེ་འདྲའི་གི་ཧང་གོ་ཡིན་འདྲ་ཟེར་ནས་བྱས། ཚུར་སྐྱེ་ཚུར་དམ་བྱས་ནས་དཔེ་ཅིག་མི་ང་ལ་ཁྱེར་ཡོང་ད་དེ་འདྲའི་གི་ད་ཉམ་ཆུང་གནང་ཐུབ་མཁན་དེ་འདྲའི་སྤུས་དག་པོ་བྱུང་དུས་ཀྱི་ད་ཁོ་རང་ནང་བཞིན་ཤོང་ཤོག་བསམ། ང་རང་གི་འོག་ལ་གྲུབ་པ་ད་ས་དང་ཆུ་མ་གཏོགས་ཁྱོན་ནས་མེད། ཐམས་ཅད་ལོ་གང་ག་གཅིག་རྒྱལ་སྲས་རུས་ཁུངས་རེད། སེམས་པ་བཟང་ལོས་རེད། ཡོན་ཏན་གྱི་ཆ་ནས་རེད། བརྩོན་འགྲུས་ཆེ་ཆུང་གི་ཐོག་ནས་རེད། བླ་མ་དགེ་བའི་བཤེས་གཉེན་ལ་དད་པ་དག་སྣང་གི་ཆ་ནས་རེད། ཐམས་ཅད་ལོ་གང་ག་ང་ལས་ཡང་ཡག་གི་ཡོད་བསམ་འོ་དེ་འདྲ་བསམ་བཏང་བྱས་ད་དེ་ཚིགས་བཅད་གཉིས་པ་དེ་སྐྱོར་ཞུ་རྒྱུ་རེད། གཉིས་པ་སྐྱོར་ཞུ་རྒྱུ་རེད། དཔལ་ལྡན་ཨ་ཏི་ཤ་མི་དགེ་བསྙེན་ཐང་ལ་དགོངས་པ་རྫོགས། འབྲོམ་སྟོན་པ་ཆེན་པོ་ཕ་གིའི་རྭ་སྒྲེང་ལ་ཕར་ཕེབས་གྲུབ་པའི་ཁ་ཐུག་ལ་ཡང་རྭ་སྒྲེང་ལ་ཡང་ད་གཞུག་གུ་དེ་གང་ག་ཚུར་འཛོམས་ཡོང་དུས་ད་ཨ་ཏི་ཤ་ནང་བཞིན་བྱས་བྱས་གཅིག་གིས་ཕར་རྒན་ཚོར་ཅིག་གནང་བྱས། ཨ་ནི་ཡིད་བཞུགས་ཁྲི་སྒང་ལ་བཞུགས་ནས་དཔེ་ཁྲིད་གནང་བྱས་གང་གའི་ཕར་ཁ་ཏ་ཀོ་པར་གནང་བྱས་ད་སློབ་དཔོན་གྱི་སོ་གཅིག་དོང་གུ་ཚུགས་ལབ་དུས་ད་གང་གའི་འབྲོམ་སྟོན་པ་རེད་པ། ད་འབྲོམ་སྟོན་པ་དགུང་ལོ་རེད། སྐུ་ཡོན་གྱི་ཆ་ནས་རེད། ད་དཔལ་ལྡན་ཨ་ཏི་ཤ་དཔེ་ཁྱོན་ནས་མན་ངག་ཆ་ཚང་ལོ་གང་ག་འབྲོམ་སྟོན་པ་ལ་ཡོད་རེད། ཨ་ནི་ཉམས་ལེན་གྱི་ཆ་ནས་ཆ་ཚང་པ་ན་ད་ཡིན་རྒྱུ་བྱས་ན་ད་གྲྭ་པ་མ་རེད། ཆོས་པ་ཁོང་ཚོ་གི་རྒན་གཏན་དགེ་བསྙེན་རེད། འདིའི་འོག་ལ་མ་ཡོད་དུས་ཡོད་པའི་གྲྭ་ཆས་ཆོས་དུས་ཡོད་དགེ་སློང་ཞེ་པོ་ཅིག་ཡོད་རེད། ད་རྟོགས་པའི་ཡོན་ཏན་དང་ལུང་རྟོགས་ཀྱི་ཡོན་ཏན་གང་གི་ཆ་ནས་བསམ་བློ་བཏང་མིན་ན་ལས་འབྲོམ་སྟོན་པ་ནང་བཞིན་རྩ་བ་ཉིད་ནས་མེད་དུས་ད་གང་ག་འབྲོམ་སྟོན་པ་ཡར་བཞུགས་རོགས་ཞེས་སོ་ལ་འབྲོམ་སྟོན་པས་ཁྱོན་ནས་ཁུར་བཞུགས་རོགས་བྱེད་ཀྱི་ཡོད་མ་རེད། ང་མི་སྐྱ་རེད། སྐྱ་བོ་རེད། ཨ་མདོ་རྣལ་འབྱོར་པ་ཕྱག་ཁྲིད་ཆོག་ད་དགོན་པ་བ་སྐྱབས་སེ་ད་དགོན་པ་བ་དེ་ཁོ་རང་གི་མི་གཅིག་སྐྱེ་བ་སྔ་མའི་ལས་སུ་རེ་གཅིག་གི་ཐུག་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་པའི་ཁོག་པའི་སྙིང་ནང་བཞིན་བྱས་ནས་ད་ཐུགས་མཉེས་པོ་གནང་དེ་རེད་འདུག་དཔལ་ལྡན་ཨ་ཏི་ཤ་དགོངས་པ་རྫོགས་ལ་མ་ཁུ་ཐུག་ལ་ཡ་འབྲོམ་སྟོན་པ་ཆེན་པོ་དགོན་པ་བ་མངགས་འདུག་ག་ད་འདི་ཐ་སྙད་མ་གྲུབ་པ་ཆེ་རུ་ཕྱིན། ད་འདི་དཔལ་ལྡན་དགོན་པ་བ་དེ་ཞེ་པོ་ཅིག་ཡོད་ཕྱིན་ནས་ཨེ་ཡི་གེ་འབྲོམ་སྟོན་པའི་རྭ་སྒྲེང་ལ་ཡ་ ཆེད་མངགས་པའི་ད་བླ་མ་དགེ་བའི་བཤེས་གཉེན་བཀའ་ཡིན་ཞེས་བྱས། དགོན་པ་བ་ཆེན་པོ་ཤག་ད་བརྒྱབ། འོ་ད་དེ་འདྲ་བྱས་ད་ཞེ་པོ་བྱས་ན་དགོན་པ་བ་དེ་ད་ནི་ཁོ་རང་ཚོ་གང་ག་ཡོད་ས་ལ་ཡ། ད་འབྲོམ་སྟོན་པའི་ཡི་གེ་བཞུགས་རོགས་ཞིག་ཡོང་བ་རེད། ཞུ་བ་རྣལ་འབྱོར་པ་ཕྱག་ཁྲི་མཆོག་གིས་བཀའ་བཀྱོན་གྱི་སོ་ཞིག་ཕེབས་འདུག་གོ། ད་ནམ་རྒྱུན་དུས་རྒྱུན་དུ་ཅིག་ངས་ཡོང་གི་མ་རེད། ང་འབྱོན་གྱི་མ་རེད་བྱས་ཟེར་དེ་ཉམས་ལེན་འགྲོ་གི་དེ་ཡག་པོ་ཞེ་དྲག་རེད། རང་གི་ནང་དུ། ད་ད་ལྟ་བླ་མ་དགོངས་པ་རྫོགས་ཅིག་བསྟན་འགྱུར་གྱི་ཆ་ནས་བསམ་བློ་བཏང་ནའི་འདྲ། ལུང་རྟོགས་ཀྱི་ཡོན་ཏན་གང་གི་ཆ་ནས་བསམ་བློ་བཏང་མིན་ན་ཁྱེད་རང་རེད། ཨ་ནི་ཁྱེད་རང་གི་མ་གནང་ན་ད་སུས་གནང་གི་རེད། ད་ད་ལྟའི་དེ་འདྲ་བྱེད་ཀྱི་འདུག་ཡ། དེ་བསྟན་པ་ལ་གནོད་ཀྱི་ཡོད་རེད་མ་གཏོགས་དེ་ཉམས་ལེན་ནི་ཁྱོན་འགྲོ་གི་ཡོད་མ་རེད་ད་བྱས་བྱས། ཨ་ནི་བཀའ་བཀྱོན་གནང་དུས་དུ་ཨ་ནི་གཞི་ནས་ཡ་ཡི་གེ་བཞུགས་རིང་ལ་བཞུགས་བྱས། ཨ་ནི་དཔེ་ཁྲིད་གནང་ཡ་དེ་གནང་འདུག་ད་དེ་འདྲའི་གི་བཀའ་བཀྱོན་བྱས་བཞུགས་བཞུགས་དེ་ཚོགས་གཏམ་བྱས་ཕེབས་རེད། ད་རྣལ་འབྱོར་པ་ཕྱག་ཁྲི་མཆོག་གིས་ཚོགས་གཏམ་བྱས་རག་རེད། ཕྱག་ཁྲི་མཆོག་དེ་ལྷོ་ཁ་རེད། ད་ཕྱོགས་གཅིག་དགེ་ཕྲུག་ད་ཧ་ལས་པ་ལྟ་བུ་གཅིག་ད་དཔེ་ལྷོ་ཁ་རྒྱ་ཚ་ནས་རེད། ཕྱག་ཁྲི་མཆོག་ད་མཚན་དེ་བྱས་བཞུགས་དེ་ཡར་བཞུགས་བྱས་ད་ག་ན་ཡོད་བཞུགས་དུས་དུས་ཐོག་ལ་ཉམ་ཆུང་ཞེ་པོ་གནང་གི་ཡོད་རེད། ཉམ་ཆུང་ཞེ་པོ་ཅིག་དཔེ་ཁྱོན་ནས། ང་འདི་ཇོ་བོ་རྗེ་འདི་འདྲ་གསུངས་བྱུང་། ཇོ་བོ་རྗེ་འདི་འདྲ་གསུངས་ས་རྐྱང་རྐྱང་མ་གཏོགས་གཅིག་གིས་ཇོ་བོ་རྗེ་འདི་འདྲ་གསུངས་བྱུང་དེ་ང་རས་བསམ་བློ་བཏང་པས་ན་ཨེ་འདྲ་ཅིག་སྒང་ལ་ཡོང་གི་འདུག་དེ་རྟགས་གསལ་བཏང་ན་ཨེ་འདྲ་འདྲ་ཡོང་གི་དེ་འདྲའི་ལུགས་སྲོལ་ཁྱོན་ནས་ཡོད་མ་རེད། གསུངས་ན་ད་འབྲོམ་སྟོན་པ་ལ་ད་ཧ་ལས་པ་ལྟ་བུའི་ད་དཔེ་ཤུགས་ཆེན་པོ་ཞིག་རེད། ལོ་ཙཱ་བ་ཞིག་དང་བསླབ་བྱ་ཞེ་པོ་ཅིག་གསུངས་ན་དེ་འདྲའི་ལུགས་སྲོལ་ཁྱོན་ནས་མེད་གསུངས་པ་རེད་ད། དཔལ་ལྡན་ཨ་ཏི་ཤས་འདི་གསུང་གི། དཔལ་ལྡན་ཨ་ཏི་ཤས་འདི་གསུང་གི། དེ་འདྲ་ཨ་ཏི་ཤ་འདི་གསུང་ཨ་ཏི་ཤ་འདི་གསུང་དེ་འདྲའི་རྐྱང་རྐྱང་མ་གཏོགས་ཅིག་ད་འབྲོམ་སྟོན་པ་ལ་ལུགས་སྲོལ་དེ་འདྲ་ཞིག་ཡོད་དོ། དེའི་འོག་ལ་མ་པོ་ཏོ་བ་རེད། སྤྱན་སྔ་བ་རེད། ཤ་ར་བ་རེད། གླང་དར་མ་རེད། དེ་ཚོ་གང་བཀའ་གདམས་དགེ་བའི་བཤེས་གཉེན་ཐམས་ཅད་ལ་གང་ག་ལ་འདི་དགོས་ཡོད་ཅེས། ཨོ་ད་དེ་དཔེ་དེ་འདྲ་གསུངས། ཨ་ནི་ང་ཚོ་ད་ལྟ་རྒྱལ་ཚབ་ཐམས་ཅད་མཁྱེན་པ་ལྟ་བུ་ཅིག་ལ་ཆ་མཚོན་ན་རྗེ་བླ་མས་འདི་གསུངས་སོང་། རྗེ་བླ་མས་འདི་གསུངས། དེ་འདྲའི་རྐྱང་རྐྱང་མ་གཏོགས་ཅིག་གིས་ཁོ་རང་གི་འདི་འདྲའི་གི་དགོངས་པ་བཞེས་བྱས་བསམ་འཆར་གསུངས་བྱས་གོ་བ་གསར་པ་ཟེར་འདྲ་དང་རྟགས་གསལ་རིགས་པ་གསར་པ་དེ་འདྲ་དེ་འདྲའི་གསུངས་པ་ལུགས་སྲོལ་ཁྱོན་ནས་མེད་བྱས་པ་ད། མཁན་རིན་པོ་ཆེ་ནི་དེ་ལུགས་སྲོལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད། ང་ཚོ་གཞུག་གུ་རྒྱལ་ཚབ་རིན་པོ་ཆེ་གསུང་ཡ་དེ་གི་གང་ག་རྗེ་རིན་པོ་ཆེ་གསུང་ལ་བརྩི་དགོས་ཡ་རྒྱུ་མཚན་དེ་འོ་འདུག་སེ་རེད། རྗེ་རིན་པོ་ཆེ་གསུང་ནས་མར་བསྐྱར་བསྡད་པ་མ་གཏོགས་ཅིག་གིས་ཁོ་རང་གི་བསམ་འཆར་གསར་པ་རྩ་བ་ཉིད་ནས་གསུང་གི་མེད་བྱས་པ་ད། འབྲོམ་སྟོན་པ་ཆེན་པོ་འོ་དེ་འདྲ་ཞིག་གསུངས་པ་རེད་ད། ད་ང་ཚོས་འོ་དེ་འདྲ་བྱུང་ངོ་ཤོག་ཟེར་ནས་ད་བསམ་བློ་དེར་ད། དེ་སྨོན་ལམ་དེ་དེ་རྐང་པ་གཉིས་པ་དེ་ཡིན་ད། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་དང་ཞན། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར་ནས་བསམ་བློ་དེར། ད་འདིའི་སྐབས་དུས་དེ་ང་ཚོས་བསམ་བློ་ཡག་པོ་དང་དངོས་གནས་དཔེ་ཅིག་མིག་ཆུ་ཤོར་དགོས་ད་གཟུགས་པོ་ཡ་ཅིག་ཙོག་ཙོག་ཞིག་སྡོད་མ་ཐུབ་པ་ཐུབ་པ་ད་དེ་འདྲའི་གི་བསམ་ཚུལ་བསམ་བློ་བཏང་། ད་ང་དང་ཅིག་གསོན་རུང་ཤི་རུང་རྒུད་རུང་དར་རུང་། ག་རེ་ཡིན་ནའི་བྱང་ཆུབ་ཀྱི་སེམས་སྒོམ་ཡག་ཅིག་དང་ཕ་རོལ་པོ་ལ་ཕ་གི་ཅིག་ཕན་བདེ་སྒྲུབ་ཡག་གཞན་ལ་བརྩེ་བའི་རྩ་བ་བྱས་ནས་གཞན་གཅེས་འཛིན་བྱས་ནས་དེ་མ་གཏོགས་ལས་ཀ་ཆ་ག་གལ་ཆེན་མེད་ང་། མི་ཚེ་རིང་པོ་བསྡད་ནའི་བྱང་ཆུབ་ཀྱི་སེམས་སྒོམ་རྒྱུ་ཡིན། ཕ་རོལ་པོ་ལ་བརྩེ་བ་སྒྲུབ་རྒྱུ་དེ་ཡིན། མི་ཚེ་ཐུང་ཐུང་ཅིག་ལས་མ་བསྡད་པ་ཡིན་ནའི་ཕ་རོལ་པོ་ལ་བརྩེ་བ་སྒྲུབ་རྒྱུ་དེ་ཡིན། ད་དེ་མ་གཏོགས་ག་གལ་ཆེན་མེད། ག་རེ་རེད་ཟེར་ན་ལབ་ཡོང་དུས་ད་དཔེ་ཡི་གེ་དང་པོ་དང་པོའི་གཅིག་གི་སྟོན་པ་བཀའ་དྲིན་ཅན་ནས་ཅིག་ད་ལྟ་རང་གི་གཅིག་གི་ཆོས་འབྲེལ་མངོན་རྟོགས་ཀྱི་དཔལ་ལྡན་བླ་མ་འདི་ཕུལ་ཏོ། ད་དཔེར་ན་ང་འདྲ་བར་ཅིག་ཆ་མཚོན་པ་ཡིན་ན་དཔེ་ཡི་གེ་སྟོན་པའི་བདག་པོ་སྟོན་པ་བཀའ་དྲིན་ཅན་ནས་ཅིག་ད་རང་གི་དཔལ་ལྡན་དྲིན་ཅན་རྩ་བའི་བླ་མ་རྒན་རིན་པོ་ཆེ་རྣམ་པ་གཉིས་ཕུལ་ཏོ། ཐམས་ཅད་ལ་གང་ག་མཐའ་གཅིག་ཏུ་གཞན་ལ་བརྩེ་བའི་རྩ་བ་ཟེར་ཅིག་ཕ་གི། 抖音。